ཨོ་འདུག་སེ་རེད། འདི་རོབ་ཙམ་ཅིག་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། དེ་ཚོ་ལ་ངས་ཟེར་ན་ནམ་རྒྱུན་འགྲེལ་བཤད་ཞེ་པོ་ད་རྒན་ལགས་ཀྱིས་དེ་འདྲ་གསུངས་འདུག་ག། ཟུར་མཁར་བློ་གྲོས་རྒྱལ་པོ་གིས་གསུངས་པ་ད་རྡོག་རྡོག་བྱས་ནས་བཞག་ཡོད། ཁ་ཤས་ཀྱིས་ནི་འགྲེལ་བཤད་ཞེ་པོ་སྐྱོན་གྱི་འདུག། ཀླན་ཀ་རྩ་སྐྱོན་ཆེན་པོ་ཡོད་མ་རེད་གསུངས་པ། འོ་དེ་བྱས། ད་གཉིས་པ་དེ་དྲང་སྲོང་སྐོར། དྲང་སྲོང་གི་སྐོར་ནི་འདི་ལྟ་སྟེ། དྲང་སྲོང་ཆེན་པོ་རྒྱུན་ཤེས་ཀྱི་བུ་དང་། དེ་ནས་མི་བཞིན་རྒྱུག་དང་མུ་ཁྱུད་འཛིན་དང་འགྲོ་སྐྱོང་གི་བུ་དང་། གཤོག་སྒྲོ་སྐྱེས་དང་རྐང་གཉིས་སྤྱོད། འདི་ན་ཀ་ཟེར་བྲིས་ཤག། འདི་རྩ་ཚིག་འདི་རྒན་ལགས་སློབ་དེབ་འདི་ཡོད་ན་རྐང་གཉིས་བཟོ་རོགས་བྱེད་ཨ། འདི་ཡང་ཚིག་འདི་ཀ་ཀ་ཟེར་བཞག་ཤག། རྐང་གཉིས་སྤྱོད་རེད། འོ་དེ་ནས་འགྲེལ་པའི་ནང་ལ་ཚུར་བཟོ་གནང་ཡོད་རེད། ད་ལྟ་ང་ཚོའི་རྒྱུད་བཞི་རང་གི་རྩ་ཚིག་ལ་ཀ་གཉིས་འདུག་གས། ཀ་དེ་བ་ཀ་ཀ་བྲིས་འདུག་ག། འདི་ཡི་གེ་དེ་ནོར་འདུག། ནོར་བ་རེད་གསུང་བ་རེད་ཨ། ཡིན་པའི་རྒྱུ་མཚན་འོག་ལ་ཡོད། རྐང་གཉིས་ཡལ་བ་འདུག། རྐང་གཉིས་ཟེར་མཁན་དེ་མ་རེད། རྐང་གཉིས་སྤྱོད་དང་། དེ་ནས་ཐང་ལྷ་འབར་དང་ནབ་སོ་སྐྱེས་ལ་སོགས་པ་དྲང་སྲོང་གི་འཁོར་མང་པོ་དང་ཐབས་ཅིག་ཏུ་བཞུགས་སོ་ཞེས་པ་སྟེ། དྲང་སྲོང་གི་འཁོར་ད་ད་ཅིང་ཞུས་པ་གི་དྲང་སྲོང་གི་དཀའ་ཐུབ་ལ་བརྟེན་ནས་འདི་བྱེད་མཁན་གྱི་རྒྱ་གར་གྱི་སྐད་ཆ་རེད་བ། དེ་དུས་དྲང་སྲོང་གི་འཁོར་ནི་གང་ཞེ་ན། འདི་ལྟར་དྲང་སྲོང་ཆེན་པོ་འདོད་ཅིང་སེམས་ཅན་གྱི་རྒྱུན་ཤེས་ཞེས་པའི་བུ་དང་། རྒྱུན་ཤེས་ཀྱི་བུ། སྐྱེས་པ་ཚེ་དབང་རྒྱལ་པོ་གི་སེམས་ཀྱི་རྒྱུན་ཤེས་པར་གྲགས་པ་དང་། གཞུང་གཞན་དུ་ནི་རྒྱུན་ཤེས་ཀྱི་བུ་ཞེས་པ། ཞེས་ཏེ་ནབ་སོ་སྐྱེས་ཡིས་སོ་ཞེས་བྱུང་བ་སོགས་འདྲ་མ་འདྲ་གསུངས་འདུག། དེ་ཚོ་འགྲེལ་བཤད་རྒྱག་ལུགས་སྐྱོན་མི་འདུག་ཨ། སེམས་ཀྱི་རྒྱུན་ཤེས་པའི་བུ་ཞེས་པ་རྒྱུན་ཤེས་བུ་དེ་ཚོ་ཅན་ཅན་འགྲིག་གི་རེད་ད། ཤེས་རབ་རྣོ་ལ་མྱུར་བ་གསལ་བས་ན་ནི་མེ་བཞིན་དུ་འཇུག་པ་ཟེར་ད་དཔེ་བཞག་པ་རེད་པ། མེ་ཟེར་མཁན་དེ་ཁོ་རྣོ་པོ་རེད། མྱུར་པོ་རེད། འཇུག་པས་ན་ནི་མེ་བཞིན་འཇུག་དང་མུ་ཁྱུད་འཛིན་དང་། བྱིས་པའི་སྐབས་སུ་སྤྱོད་པ་ཤིན་ཏུ་རྩུབ་པས་ལྕག་ཚན་སོགས་ཀྱིས་བྲབས་ནས་སྐྱོང་དགོས་པས་ན་འགྲོ་སྐྱོང་། འགྲོབ་ཟེར་དུས་ལྕག་གིས་འགྲོབ། ལྕག་གིས་བྲབ། ལྕག་ཚན་ཟེར་དུས་སྐྱོང་ངེས་དོན་དག། ང་ཚོ་ཚིག་ག་རེ། རྩ་ཚིག་ལ་འགྲོ་བ་སྐྱོང་གི་བུ་ཟེར་མཁན་ཞིག་ཡོད་པ། འོ་དེ་འགྲོ་བ་སྐྱོང་ཟེར་མཁན་དེ་ནོར་བ་རེད་གསུང་གི་འདུག། ག་རེ་ཟེར་ན། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལ་སོགས་པ་ལ་འགྲོ་སྐྱོང་གི་བུ་ཟེར་ཡོད་རེད། དེ་རྒན་ལགས་ཚུར་བཟོས་པ་གནང་རེད་ཨ། འགྲོ་སྐྱོང་ཡག་པ་འདུག། འགྲོ་བ་སྐྱོང་གི་བུ་ཟེར་དུས་ཡང་གཞུང་གཞན་དག་དེ་མཐུན་གྱི་མི་འདུག་ལ། དེ་ནས་ལྕགས་པ་སྔ་མ་ཤིང་པར་བརྐོ་མཁན་ཡིན་ནའི་འདྲ་འདུག། ཞུ་དག་གནང་མཁན་ཡིན་ནའི་འདྲ་འདུག། གང་ལྟར་འདི་ནོར་བ་རེད་ཟེར་ཅན། ད་ལྟ་ཚུར་རྒན་ལགས་ཀྱིས་རྐང་གཉིས་སྤྱོད་དང་འགྲོ་སྐྱོང་གི་བུ་ཟེར་ཅན། འགྲོབ་ཟེར་ཅན། རྟག་པར་སྤྱོད་པ་རྩིང་པོ་བྱེད་དུས་རྟག་པར་རྡུང་རྡུང་བ་བྱས་ནས་གསོ་དགོས་ཀྱི་ཡོད་པའི་བཟོ་ལྟ་རེ་ཞིག་སྐྱོང་དགོས་ཀྱི་ཡོད་པའི་བུ་ཅིག་ཡིན་པའི་རྒྱུ་མཚན་ཅན་འགྲོབ་ཟེར་ཅན་རེད་བ། དེ་འགྲོ་སྐྱོང་གི་བུ། ཞེས་གྲགས་པ་འདི་ཡི་བུ་དང་། གཤོག་སྒྲོ་སྐྱེས་དང་རྐང་གཉིས་སྤྱོད་དེ་འདུག་བ། རྐང་གཉིས་སྤྱོད་རེད་མ་པ་རྐང་གཉིས་སྤྱོད་མ། རྐང་གཉིས་སྤྱོད་དང་ཐང་ལྷ་འབར་དང་ནབ་སོ་སྐྱེས་དང་སོགས་ཁོངས་ནས་ནི་ལུག་ནག་དང་རྒྱ་གར་རྒྱ་སྐྱེགས་སྣ་ལ་སོགས་པའི་དྲང་སྲོང་གི་འཁོར་མང་པོ་དང་ཐབས་ཅིག་ཏུ་བཞུགས་སོ་ཞེས་པའོ། དྲང་སྲོང་ལ་འོ་དེ་རྒྱ་ད་རུ་ལུག་མང་པོ་དེ་རྒྱ་ཡོད་ཞེས་པ། འདིར་རྒྱུད་ཚིག་འགའ་ཞིག་དེ་རེད། འོ་ད་དེ་ཡོད་རེད། འདིར་རྒྱུད་ཚིག་འགའ་ཞིག་ཏུ་འགྲོ་བ་སྐྱོང་གི་བུ་དང་ཞེས་པ་དང་། རྐང་གཉིས་སྤྱོད་དང་ཞེས་སོགས་ཞེས་ཡོད་ཀྱང་དེ་དག་ནི་རྒྱ་གཞུང་དར་ས་དང་ཆ་ལག་18་སོགས་དང་མི་མཐུན་པས་ན་ནི་ཡིག་ནོར་དུ་ཟད་པས་སྐབས་འདིར་གོང་ལྟར་དུ་བཅོས་པས་འཐད་མིན་དཔྱོད་ལྡན་རྣམས་ཀྱིས་གཟིགས་སུ་གསོལ་ལོ། འོ་དེ་རེད། རྒན་ལགས་ཚུར་བཟོས་པ་རེད། ང་ཚོ་དེ་འདྲ་བྱས་རྒྱུ་མཚན་གོང་ལྟར་འདུག་ག་འདུག་ཟེར་རེད་བྱས། ད་ཕྱི་པའི་འཁོར། གསུམ་པ་དེ། ཕྱི་པའི་འཁོར་ནི་འདི་ལྟ་སྟེ། མུ་སྟེགས་ཀྱི་མེས་པོ་ཚངས་པ་དང་མ་ཧཱ་དེ་བ་ཤྲཱི་རལ་པ་ཅན་དང་ཁྱབ་འཇུག་དང་གཞོན་ནུ་གདོང་དྲུག་ལ་སོགས་པ་མུ་སྟེགས་ཀྱི་འཁོར་མང་པོ་དང་ཐབས་ཅིག་ཏུ་བཞུགས་སོ། འོ་ད་ཕྱི་པ་ཕྱི་པ་ཕྱི་པ་དང་ནང་པ་ཟེར་མཁན་དེ་ཕྱི་ག་གི་དབྱེ་བ་ཕྱེ་གི་རེད། འོ། ཕྱི་པ་ནང་པ་སྐྱབས་འགྲོ་བྱེད་རེད་པ། སྐྱབས་འགྲོ་བློ་ལ་ཡོད། བློ་ཟེར་མ་ཁ་ནས་བཤད་པའི་སྐད་ཆ་མ་རེད་ད། སྐྱབས་འགྲོ་དངོས་སུ་ཁས་ལེན་ནས་རྒྱུ་མཚན་ཤེས་ནས། འོ་དེ། ད་དེ་སྲོག་དང་བསྡོས་ནས། ཉམས་ལེན་བྱེད་ཐུབ་མཁན་ཅིག་འདུག་ན་ནང་པ་ཡིན་ཟེར་རེད། དེ་མ་ཡིན་པ་བྱས་ཡིན་ན་དེ་ནི་ཕྱི་པ་རེད་ཟེར། འོ་དེ་རེད། སྐྱབས། ཕྱི་ནང་ཕྱི་པ་ནང་པ་སྐྱབས་འགྲོ་བྱེད་ཟེར་རེད་པ། འོ་ད་དེ་འདུག་བྱས། འོ་དེ་མ་གཏོགས་ཕྱི་པ་ཟེར་བྱས་ནང་པ་བྱས་ཡོང་ངེས་ཡོད་མ་རེད་པ། འོ་དེ་གཉིས་བྱེད་ཀྱི་ཡོད་རེད། ད་དེ་སོ་སོ་ག་རེ་ཡིན་མ་ཡིན་སོ་སོས་ཤེས་ཀྱི་མ་རེད། གཞན་སུ་གཅིག་གིས་ཤེས་ཀྱི་མ་རེད། བཟོ་ལྟ་བསྟན་པས་ཅི་ཡང་ཧ་གོ་ཡ་ཡོད་མ་རེད། རེད་པ། སུ་དེ་ཧ་ཅི་ཡང་གོ་གི་མ་རེད་ད། ག་རེ་ག་རེ་ཡིན་པ་སོ་སོས་ཤེས། རང་སེམས་རང་ལ་ལྐོག་ཏུ་མ་གྱུར་ཟེར་རེད། འོ་དེ་རེད། རང་གི་སེམས་ལ་ག་རེ་འཛིན་གྱི་ཡོད་ཁོ་རེད་མ་གཏོགས་ཕྱི་ལོགས་ནས་འདྲ་ཆགས་པོ་གང་ཡང་བྱེད་ཀྱི་རེད་པ། ཕྱི་པ་དེ་འདྲ་ནང་པ་འདྲ་པོ་ཞེ་དྲག་ཡོད་རེད། ནང་པ་ནང་ན་དེ་འདྲ་ཕྱི་པ་འདྲ་པོ་ཞེ་དྲག་ཡོད་རེད། རེད་པ། འོ་དེ། ད་ཡིན་ན་དེའི་སྐབས་ལ་སྐབས་དེ་དུས་འོ་འདུག་སོ། ཕྱི་པའི་འཁོར་ནི་འདི་ལྟ་སྟེ། མུ་སྟེགས་ཀྱི་མེས་པོ་ཚངས་པ་དང་འོ་ཞུ་བ། ཞེས་པ་དེ་ད་སྐྱོན་མི་འདུག་ཨ། ནི་ཚོ་ཐམས་ཅད་ཕྱི་པའི་འཁོར་ནི་གང་ཞེ་ན་འདི་ལྟ་སྟེ། མུ་སྟེགས། མུ་སྟེགས་མུ་སྟེགས་ཟེར་མཁན་དེ། ག་འདྲ་འདྲ་ཅིག་ལ་འགྲེལ་བཤད་རྒྱག་གི་རེད། ཨ་ཙི། ལྟ་བའི་མུ་ལ་བརྟེན་ནས་སྤྱོད་པའི་སྟེགས་ལ་འཛེགས་པ་ཡིན་ན་ཟེར་གྱི་འདུག་ཨ། ད་ག་འདྲ་ལྟ་བ་སྐད་ཆ་རེད། ལྟ་བ་ཟེར་ད་ལྟ་དཔེར་ན། ག་རེ། སྐྱབས་འགྲོ་བློ་ལ་ཟིན་ནས་དེ་ཁས་ལེན་མཁན་ཅིག་གི་དེ་ལྟ་བ་རེད། དེ་ལ་བརྟེན་ནས་རང་གི་སྒོ་གསུམ་གྱི་ཀུན་སྤྱོད་ཚུལ་བཞིན་དུ་བྱེད་ཐུབ་པ་དེ་སྤྱོད་པ་རེད། ད་འོ་ན་ཁོ་ཚོ་ག་རེ་ཟེར་ན་མུ་སྟེགས་མུ་སྟེགས་ཟེར་མཁན་དེ། དེ་ཡང་ཡོད་མ་རེད། ཕ་གི་ཡང་ཡོད་མ་རེད། ད་རུང་ཅི་གཏུབ་བསད་བྱས་སོང་ན་དགེ་བ་ལ་འཛིན་མཁན་གྱི་འདྲ་མི་འདྲ་ཡོད་རེད། མུ་སྟེགས་པ་ལས་མང་པོ་ཡོད་རེད་ད། འོ་འདུག་སེ་རེད། ད་ཡིན་ནའི་འདི་ཚོ་ང་ཚོ་ཞེ་པོ་ཇུས་གཏོགས་བྱེད་དགོས་མ་རེད། སོ་སོ་བྱེད་མཁན་ཡིན་ན་དེ་འདུག་པ་འདུག་པ་གནང་དར་བ་མུ་སྟེགས་པ། དེ་ནས་རིག་བྱེད་པ་རྣམས་ཀྱི་སྟོན་པར་འཛིན་པའི་མེས་པོ་ཚངས་པ་དང་སེར་སྐྱའམ་གྲངས་ཅན་པ། དེ་ནས་འདི་ཚོ་ཡོད་པ་ད་འདི་ཚོ་གཞུང་ལུགས་གཞན་དག་ནས་འདི་ཚོ་རྟག་པ་དོན་གྱི་སེར་སྐྱ་པ་གྲངས་ཅན་པ་རྣམས་ཀྱི་སྟོན་པར་འཛིན་པའི་མ་ཧཱ་དེ་བ་ཤྲཱི་རེད་པ་བྱས། ད་དེ་ཚོ་རྒྱ་སྐད་ནས་མ་ཧཱ་ཟེར་ན་ཆེན་པོ་རེད་པས། དེ་བ་ཟེར་ན་ལྷ་རེད་པས། ཤྲཱི་ཟེར་ན་དཔལ་དང་། འདི་ནི་ཕུན་སུམ་ཚོགས་པ་དང་ག་ཅིག་ད་འདི་འདྲ་རང་ཅིག་རེད་པ། ད་འདི་ཚོ་སྐྱོན་མི་འདུག་ཨ། ད་འདི་ཅན་ཞེས་པ་ལྷ་ཆེན་པོ་དཔལ་གྱི་རལ་པ། འོ་འདི་འདུག་ག་ལྷ་ཆེན་པོ་དཔལ་གྱི་རལ་པ་ཅན་དེ་དབང་ཕྱུག་ཆེན་པོ་དང་། ད་དོན་དག་དབང་ཕྱུག་ཆེན་པོའི་མིང་ཡིན་པ་འདྲ་འདུག་ད་གྲངས་ཅན་པ་དང་གཅེར་བུ་དང་ད་མུ་སྟེགས་དེ་ནི་སྡེ་པ་18་ལ་སོགས་པ་མང་པོ་ཞེ་དྲག་གསུང་གི་རེད། དེ་འོ་དེ་ཚོ་གི་སྐད་ཆ་ཡིན་པ་འདྲ་འདུག་གཅེར་བུ་རྣམས་ཀྱི་སྟོན་པར་འཛིན་པའི་ཁྱབ་འཇུག་དང་། རྒྱང་འཕེན་པ་རྣམས་ཀྱི་སྟོན་པར་འཛིན་པའི་གཞོན་ནུ་གདོང་དྲུག་དང་། ད་མུ་སྟེགས་རྒྱང་འཕེན་ཟེར་དུས། ནང་པ་ཅིག་ལ་ལྟོས་པ་ཡིན་ན་ལྟ་བའི་ནང་ནས་ལྟོགས་ཤོས་དེ་ཡིན་ཟེར་ག་ཅིག་འདུག་ག་འོ་འདི་རེད། འདི་ནི་གདོང་དྲུག་པ་དང་སོག་ཁོངས་ནས་ཚོགས་ཀྱི་བདག་པོ་དང་རཱ་མ་ན་ལ་སོགས་པ་མུ་སྟེགས་ཀྱི་འཁོར་མང་པོ་དང་ཐབས་ཅིག་ཏུ་བཞུགས་སོ་ཞེས་པའོ། ད་དེ་ཚོ་དབྱེ་ཞིབ་ཞེ་དྲག་བྱེད་དགོས་མ་རེད་ཨ། རྒན་ལགས་ཀྱིས་དབྱེ་ཞིབ་བྱེད་དགོས་མ་རེད་གསུང་གི་འདུག་ད་ཆ་དེ་ཚོ་གོ་ཚ་བྱས། གང་ལྟར་ཡང་ད་ཅིག་ཞུས་པ་ནང་བཞིན། གསོ་རིག་འདི་གསོ་ཡས་ཉན་གི་ཡོད་རེད། འོ་དེ་རེད། རེད་པ། དེ་མ་དེ་ཚོ་ལ་དབྱེ་ཞིབ་ཞེ་པོ་བྱས་ཕན་ཐོགས་ཟེར་གི་ཡོད་མ་རེད། འོ་ཡ། འོ་ད་དེ་ལས་སོ། ཏག་ཏག་ཆགས་སོ་དེ། ནང་པ་སླེབས་པ་དང་ང་སོ་ཆགས་སོ། རེད་པ། ད་ལ་ངས་ལ་ཆབ་གསང་ཞིག་བཏང་དང་། འོ་ལགས་སོ། ད་ང་ཚོ་མུ་མཐུད། ད་འཁོར་བཞི་པ་འདི་ནང་པའི་འཁོར་ཡིན་གསུང་བ་རེད། ད་ནང་པའི་འཁོར་ནི་འདི་ལྟ་སྟེ། འཕགས་པ་འཇམ་དཔལ་དང་སྤྱན་རས་གཟིགས་དབང་ཕྱུག་དང་ཕྱག་ན་རྡོ་རྗེ་དང་ཀུན་དགའ་བོ་དང་འཚོ་བྱེད་གཞོན་ནུ་ལ་སོགས་པ། ནང་པའི་འཁོར་མང་པོ་དང་ཐབས་ཅིག་ཏུ་བཞུགས་སོ་ཟེར་བ། ད་དེ་ཚོ་ཐམས་ཅད་དེ་ནས་ནང་པ་ཡིན་གསུང་བ་རེད། ཕྱི་ནང་གི་དབྱེ་བ་དེ་ད་ཅིང་རོབ་ཙམ་ཅིག་ཞུས། ཞེས་པ་སྟེ། ནང་པའི་འཁོར་ནི་གང་ཞེ་ན། འདི་ལྟ་སྟེ། སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེར་གྱུར་པ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་དང་། གསུང་རྡོ་རྗེར་གྱུར་པ་སྤྱན་རས་གཟིགས་དབང་ཕྱུག་དང་། ཐུགས་རྡོ་རྗེར་གྱུར་པ་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་དང་། དེའི་རྣམ་པར་སྤྲུལ་པ་ཀུན་དགའ་བོ་དང་། ལན་གསུམ་དུ་སྨན་པའི་རྒྱལ་པོར་དབང་བསྐུར་བའི་འཚོ་བྱེད་གཞོན་ནུ། གཞོན་ནུར་གསོལ། གཞོན་ནུས་གསོལ། གཞོན་ནུ་གསོལ། ར་དེ་ལྟ་དགོས་ས་མ་རེད། གཞོན་ནུར་གསོལ། གཞོན་ནུས་གསོལ། གཞོན་ནུ་གསོལ། སོགས། ད་ད་རུང་སོག་ཁོངས་ནས་འོད་སྲུང་དང་ཉེ་བར་འཁོར་བ་ལ་སོགས་ནང་པའི་འཁོར་མང་པོ་དང་ཐབས་ཅིག་ཏུ་བཞུགས་སོ་ཟེར་བ། ད་དེ་ཚོ་འདི་རེད། ད་འཁོར་དེ་རྒྱ་ཡི་རོབ་ཙམ་བྱུང་ན་འགྲིག་གི་རེད། ད་དེ་འདིའི་ནང་ལོགས་ལ་དཔེར་ན་འཇམ་དཔལ་དབྱངས་ཟེར་ན་ག་རེ་ཡིན། དེ་ནི་སྤྱན་རས་གཟིགས་ཟེར་ན་ག་རེ་ཡིན། ཕྱག་ན་རྡོ་རྗེ་ག་རེ་ཡིན། ཀུན་དགའ་བོ་ག་རེ་ཡིན། ད་ཁྱེད་རྣམ་པ་གིས་སྤྱིར་བཏང་ཤེས་ཀྱི་རེད། དེ་ཚོ་ལ་འགྲེལ་བཤད་ཞེ་དྲག་ཅིག་རྒྱག་དགོས་ཀྱི་མ་རེད། འོ་དེ་ནང་པའི་འཁོར་བྱས། ད་བཞི་པ་དེ་དུས་ཕུན་སུམ་ཚོགས་པ། ད་དུས་ཕུན་སུམ་ཚོགས་པ་ཟེར་དུས་གོ་སྐབས་དེ་དུས་ཀྱི་དེ་དུས་ཚོད་མེད་ན་ཡོང་གི་མེད་པ་ཡིན་དུས། དུས་ཕུན་སུམ་ཚོགས་ཀྱི་ག་དེ་གོ་ཚིག་ག་དེ་གོ་བ་རེད་ཟེར་ན། གཞུང་རྩ་བ་ནང་ལོགས་ན་དེའི་ཚེ་དེའི་དུས་ན། འོ་ད་དེའི་ཚེ་དེའི་དུས་ན་ཟེར་དུས། སྟོན་འཁོར་མཉམ་དུ་གཞལ་ཡས་ཁང་གི་ནང་ལ་འཛོམས་པ་གི་དེའི་ཚེ་དེའི་དུས་ན། འོ་དེ་ཟེར་དགོས་རེད། རེད་བ། དེ་ཡང་ཁོང་རང་ད་ལྟ་ང་ཚོ་རྒན་ལགས་དགོངས་པ་ལྟར་དུ་ཟེར་ན། གཡུ་ཐོག་པ་གི་འདི་རྒྱུད་བཞི་མཛད་པའི་གནས་སྐབས་ལ་ཁོ་རང་གི་དག་པའི་སྣང་ངོ་ལ་ག་རེ་འཆར་བ་གི་དུས་སུ། དེའི་ཚེ་དེའི་དུས་སུ། འོ་འདུག་ཟེར་ལ། བྱས་ཙང་ཞེས་པ་སྟེ། གཞལ་ཡས་ཁང་དུ་སྟོན་པ་བཅོམ་ལྡན་འདས་འཁོར་སྡེ་བཞིའི་ཚོགས་དང་བཅས་ཐབས་ཅིག་ཏུ་བཞུགས་པ་དེའི་ཚེ། ཡང་དག་པར་ཡན་ཟེར་འདི་ན་རྗེས་འཇུག་ཏུ་ནོར་འདུག་ཨ། རྒན་ལགས་དེ་ཡོད་ན། ཡང་དག་པར་མཉམ་པར་བཞག་པའི་ཟབ་མོའི་ཆོས་སྟོན་པར་དགོངས་ཏེ། གསོ་བ་རིག་པའི་རྒྱུད་འདི་ཉིད་གསུངས་པ་ལ་མངོན་པར་ཕྱོགས་པ་དེའི་དུས་ན་ཟེར་བ། ད་མ་ཅིག་ང་ཚོ་སློབ་ཚན་ཚོགས་ལ་ལྷག་དཀར་ར་ཅིག་ཚན་ཕར་འཛོམས་ནས་སློབ་ཚན་ཚོགས་པ་ལ་ཉེ་བར་ཕྱོགས་པ་དེ་འདྲ་ཅིག་གི་དུས་དེ་ལ་དུས་ཕུན་སུམ་ཚོགས་པ་ཟེར་རེད། འདི་ཚོ་སྐྱོན་མེད་པ་བྱས། ད་དངོས་ཡོད་རང་ལ་བྱས་ན་འགྲིག་གི་འདུག་ག་ལ། འོ་འདི་ང་ཚོ་སློབ་ཚན་དུ་ཆོག་པ་བྱུང་ན་ཆ་རྐྱེན་གསུམ་འདི་ལྔ་དེ་དགོས་པ་རེད་ཟེར་བྱས་ཏེ་སློབ་མ་ཚོ་གིས་གོ་བདེ་པོ། མ་རྩ་དངོས་ཡོད་གནས་ཚུལ་དེ་ག་རང་རེད། རེད་པ། ད་ཡིན་ནའི་རྒྱས་བཤད་བྱས་ན་བྱེད་རྒྱུ་ཞེ་དྲག་ཡོད་ཀྱི་རེད་དེ། དེ་ངས་ཟེར་ན་དགོས་པ་ཞེ་དྲག་མི་འདུག་བྱས་ཙང་དེ་རྒན་ལགས་དེ་ནས་ཞེ་པོ་དེ་འདྲ་དེ་དུས་མ་གནང་བ་རེད། རྒྱས་བཤད་མ་བྱེད་གསུང་བ་རེད། འོ་དེ་རེད། ལྔ་པ། ད་ཆོས་ཕུན་སུམ་ཚོགས་པ། ད་ཆོས་ཕུན་སུམ་ཚོགས་པ་ཟེར་མཁན་དེ་ཤེས་བྱའི་ནང་དོན་དེ་རེད། ཆོས་ཕུན་སུམ་ཚོགས་པ་བསྟན་པ་ལ་ཡང་སྟོན་པའི་ཐུགས་རྗེ་ལ་བརྟེན་ནས་མོས་པའི་དབང་གིས་སོ་སོར་གོ་ཚུལ་གཅིག་དང་། རྒྱུད་བཞི་འདི་ཉིད་མཆོག་གི་དྲང་སྲོང་གི་ལུགས་སུ་ངོས་བཟུང་བ་དང་རྣམ་པ་ཕྱེ་བ་གཉིས་ཡིན་གསུང་བ་རེད། ད་དེའི་འཁོར་འདྲ་མིན་སྣ་ཚོགས་སླེབས་སོང་ག་ད་དུང་འཁོར་འདྲ་མིན་སྣ་ཚོགས་སླེབས་དུས་ཙམ་པ་ལ་མར་གཅིག་བཤད་དུས། དེ་ང་ཚོའི་ད་བོད་ཀྱི་རིག་གནས་ཀྱི་སྲོལ་རྒྱུན་རིག་གནས་ཀྱི་བཤད་ཚུལ་ལྟར་དུ་བྱས་ན། གསུང་མཁན་པོ་དེའི་རྟོགས་པའི་ཡོན་ཏན་གྱི་ནུས་པ་ལ་བརྟེན་ནས་གོ་དུས་མི་རེ་གིས་མི་འདྲ་བ་རེ་རེ་གོ་གི་ཡོད་རེད་ཟེར། སོ་སོའི་ལུགས་སུ་གོ་བ་རེད་ཟེར། ད་དེ་བཤད་མཁན་ཁོ་གི་ནུས་པ་རེད་མ་གཏོགས་གཅིག་གིས་ང་ཚོས་བཤད་སོང་ན་གཅིག་མ་གཏོགས་དཀར་པོ་ཟེར་ན་དཀར་པོ་མ་གཏོགས་དམར་པོ་ལ་གོ་གི་མ་རེད། འོ་དེ་གསུང་བ་རེད། ད་དེ་ཚོ་ང་ཚོ་བོད་ཀྱི་རིག་གནས་སྲོལ་རྒྱུན་རིག་གནས་ཀྱི་བཤད་ཚུལ་བྱས། དགོངས་ཚུལ་བྱས། རེད་པ། འདུག་གསུང་གི་ཡོད་རེད། བྱེད་དུས་ས་བཅད་དང་པོ་དེ་ག་རེ་ཟེར་སོང་ན། དེ་ནས་ཆོས་ཕུན་སུམ་ཚོགས་པ་པ་ཅེས་ལས་འདུག་ག། ཁྱོད་ཚོ་འདི་རྒན་ལགས་འདི་ཡོད་ན་འདི་ཚུར་བཟོ་རོགས་བྱེད་ཨ། མེད་ན་དེ་བསྡད་ཀྱི་རེད། འོ་འདི་ག་རེ་ཟེར་འདི་ནི་པ་ཅེས་ལས་ཟེར་ད་ད་ད་འདི་ཞོར་ཐག་འདི་གཞུག་ལ་བློ་པ་འདི་ཚིམ་པ་ར་ཅིག་ཅིག་ད་ཁོ་མ་ཚང་ཕན་ཡོན་ཆེན་པོ་བྱས་ཨ་ནི་ང་ཚོ་མི་ཡི་མང་པོ་བྱས། ཞོར་ཐག་འདི་བློ་ལ་བདེ་པོ་རང་ཞེ་དྲག་མེད་པ་ཅིག་ད་ལྟ་འདུག་ལྟ་དུས་ཞེ་པོ་ཅིག་འདུག་ད་ད་བ་ཡ་ཙི་མ་ཚང་འཁྲུག་ཡི་འཁྲུག་ཤག་ད་དེ་དུས་དུས་ཚོད་ཡ་ནི་མ་ཚང་། དེ་འདྲ་བྱས་པ་རེད། ད་ད་ལྟ་འདུག་ལྟ་ཡོང་དུས་ཙམ། འོ་ཆོས་ཕུན་སུམ་ཚོགས་པ་བསྟན་པ་ལ་ཡང་། སྟོན་པའི་ཐུགས་རྗེ་ལ་བརྟེན་ནས་མོས་པའི་དབང་གིས། ད་དེ་ལ་གཉིས་ཀྱི་དབང་གིས་སུ་ད་རེས་གསུངས་སོ་ག། ཐུགས་རྗེ་ལ་བརྟེན་ནས་མོས་པའི་དབང་གིས། སོ་སོ་སོར་གོ་གི་ཡོད་རེད། ད་དེ། དེ་ནི། སྡེ་ཚོགས་ཀྱི་གསུང་གི་ནུས་པ་ཡིན་ཟེར་རེད། གོ་ཚུལ་དང་། རྒྱུད་བཞི་འདི་ཉིད་ད་ཡིན་ནའི་ང་ཚོ་ད་ལྟ་ཐུན་མོང་གི་དབང་དུ་བཏང་ན་རྒྱུད་བཞི་འདི་ཉིད་སུའི་རེད་ཟེར་ན་མཆོག་གི་དྲང་སྲོང་གི་ལུགས་སུ་ངོས་བཟུང་བ་དང་གཉིས་ཀྱི་དོན་དག་བཤད་ཀྱི་ཡོད་ཟེར་སྐབས་དེ་དུས། འོ་དེ་ཡིན་དུས་དང་པོ་དེ་སྟོན་པའི་ཐུགས་རྗེ་ལ་བརྟེན་ནས་མོས་པའི་དབང་གིས་སོ་སོར་གོ་ཚུལ། སྟོན་པས་གསུངས་པའི་ཚིག་གཅིག་ལ་འཁོར་རྣམ་པ་བཞི་སོ་སོ་རང་རང་གི་སྟོན་པའི་ལུགས་སུ་གོ་བར་ཟད་དོ་ཟེར་བ་དེ་རེད། ཧ་ཟེར། གསུང་གཅིག་ཉིད་དུ་གསུངས་ན་ཡང་ཐུན་མོང་ཉིད་དུ་སོ་སོར་གོ། རེད་པ། ཨ་ནི་དཔེར་ན་ཧ་ཟེར་ད་རུང་འདིའི་ནང་ལ་ཡོད་པ། དཔེར་ན་མཁའ་ལ་ཟླ་བ་གཅིག་ཤར་ཡང་ཆུ་ཡི་སྐྱོགས་རེ། གཟུགས་བརྙན་ཟླ་བ་རེ་རེ་བཞིན་དུ་ཟེར་མཁན་བྱེད་པ། འོ་དེ་ཡོད་ཐག་ཆོད་རེད། མ་ཚང་ནམ་རྒྱུན་ཡོད་འདི་ལྟ་ཡོད་ད་ཡོད་རེད་ཨ། ང་ཚོ་མོས་པའི་དབང་གིས་འདི་ནས་མ། སོ་སོའི་མོས་པ་གི་དད་པ་ཆེ་ཆུང་གི་དབང་གིས་ཟེར་དགོས་རེད་པས། ད་ཡིད་ཆེས་རེད་པ། དེང་དུས་སྐད་ཆ་བཤད་ན་ཡིད་ཆེས་ཆེ་ཆུང་དབང་གིས་ཡིན་ན་བཤད་མཁན་དགེ་རྒན་གཅིག་རེད་དེ། འོག་གི་གོ་དུས་སོ་སོའི་བློ་ལ་ཕན་ཙམ་མ་སོང་ན་ཐོག་ལོས་དེ་ཁྱད་པར་ཞེ་དྲག་ཡོད་པ་དེ་དངོས་གནས་ཇིམ་ཇིམ་ཡིན་པ། དེང་དུས་མིན་ན་ཡང་ཉན་དུས་ཉན་རེད་ཨ། ད་ཁྱོད་རང་ད་འདི་འདྲས་བྱེད་པ་བསམ་བསམ་བློ་བྱས་ན་ཞེ་པོ་གོ་གི་ཡོད་མ་རེད། དེ་ནི་ཕན་ཐོགས་སུ་ཡོད་མ་རེད། གཅིག་མིན་ན་ཉན་དུས་ན་ལྟ་བ་དེ་རིང་ཨོ་ཙི་ཅིག་བཤད་ཀྱི་རེད་ཉན་ཨ་བསམ་བསམ་ད། ཐ་ན་མི་དགེ་རྒན་ང་དང་ཅིག་ད་དེ་འདྲའི་རྩལ་ཡོད་མ་རེད་ཨ། དེ་མི་དགེ་རྒན་རྩ་ཆེན་པོ་དེ་འདྲ་ཕེབས་སོང་ན་ཨོ་ད་དེ་རིང་ད་མི་སོ་ཡིན་བསམ་བསམ་གྱི་བློ་ཅིག་ཡོད་སོང་ན་ནི་ཤེས་ཚད་གང་གོ་ཧ་ལམ་ཁྱོད་རང་བློ་ལ་ཕན་མཁན་ཅིག་རྗེས་མའི་ནུས་པ་ཐོན་མཁན་ཉན་པ་ཙམ་གྱིས་བློ་ལ་འཇགས་མཁན་དེ་འདྲ་ཅིག་ཡོད་རེད། དེ་དངོས་ཡོད་གནས་ཚུལ་རང་རེད་ད། དེ་བློའི་སྟོབས་རེད། རེད་པ། བྱས་ཙང་ང་ཚོས་ག་རེ་ཟེར། རྣ་བ་མི་གཏད་ཁ་སྦུབ་ལྟ་བུའི་སྐྱོན། ཡིད་ལ་མི་འཛིན་ཞབས་ཏོག་ལྟ་བུའི་སྐྱོན། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན། སྐྱོན་གསུམ་སྤངས་ཟེར། སྐྱོན་སྤངས་མ་སྤངས་དེ་དང་པོ་དེ་དད་པའི་གི་ཟེར་བ་ར་མིན་ན་ཡར་ཡོང་དུས་ཀྱི་བློ་གི་མོས་པ་ལ་བརྟེན་ནས་ཞེ་པོ་ཅིག་མོས་པའི་སྟོབས་ཟེར་མཁན་དེ་ཞེ་པོ་ཅིག་རེད་ད། མོས་པ་དེ་མེད་ཟེར་ན་གད་མོ་བགད་ནས་ངུ་མཁན་ཅིག་མཐོང་གི་ཡོད་པ། མོས་པ་ཡོད་ན་ནི་ངུས་ནས་སྙིང་རྗེ་པོ་འདྲ་རྫིག་པོ་འདྲ་ཅིག་མཐོང་གི་ཡོད་ཀྱི་རེད། རེད་པ། བློ་ཟེར་མཁན་དེ་གི་གཟུགས་རེད་ད། བློ་ཟེར་མཁན་དེ་སྟོབས་ཞེ་པོ་ཞེ་པོ་ཅིག་རེད། དངོས་གནས་རེད། བློས་ཞེ་པོ་ཅིག་གཟུགས་རེད། ཐ་ན་གི་དངོས་པོ་གཅིག་རེད་དེ་མི་རིགས་ཀྱི་མཐོང་སྟངས་རེ་རེ་བཤད་ཀྱི་འདུག་བ། གཅིག་ནི་ཨོ་ཞེ་པོ་ཅིག་རེད་ཟེར། གཅིག་ཡང་ད་ག་ཟེར། གཅིག་ནི་སྐྱོན་མཐོང་། བློས་བཟོ་གི་ཡོད་རེད། དེ་རྟེན་འབྲེལ་གཅིག་རེད། ཨོ་ཡ། བྱས་ཙང་དེའི་མོས་པ་མོས་པ་གསུང་ཡས་དེ་འདུག་སེ་རེད་ཨ་ལ། མོས་པའི་དབང་གིས་སོ་སོར་གོ་ཚུལ་དང་རྒྱུད་བཞི་དེ་བྱེད་དུས་ད་དེ་བྱེད་དུས་དང་པོ་དེ་འོ་རེད། མོས་པའི་དབང་དུ་སྟོན་པས་གསུངས་པའི་ཚིག་གཅིག་ལ་འཁོར་རྣམ་པ་བཞི་སོ་སོ་རང་རང་གི་ལུགས་སུ་གོ་བ་རེད། རེད་བ། ཕྱི་པས་ཕྱི་པའི་ལུགས་ཀྱི་གསོ་རིག་ཅིག་ལ་གོ་གི་ཡོད་རེད་ད་གང་ལྟར། རེད་བ། ནང་པས་ནང་པའི་ལུགས། ལྷ་ཡི་ལྷ་ཡི་ལུགས། དྲང་སྲོང་གི་དྲང་སྲོང་ལུགས་སུ་གོ་བ་རེད། ད་དེ་ཁོ་རང་གཅིག་ན་མོས་པའི་སྟོབས། གཉིས་ན་ནི་གསུང་མཁན་ཁོ་གི་རྟོགས་པ། ནུས་པ། འོ་དེ་འདྲ་ཅིག་ཡིན་སྲིད། ད་དེ་བོད་ཀྱི་རིག་གནས་བཤད་ཚུལ་རེད་ཨ། ཞེས་པ་དེ་སྟོན་པ་བཅོམ་ལྡན་འདས་དྲང་སྲོང་རིག་པའི་ཡེ་ཤེས། མཆེད་བཞི། སྤུན་མཆེད་བཞི་ཟེར་མཁན་ཟེར། མཆེད་བཞི་པོས་རིམ་པ་བཞིན་དུ་གསུངས་པའི་ཚིག་ཟབ་ལ་རྒྱ་ཆེ་བའི་གསུང་གི་རྒྱུན་གཅིག་ཁོ་ན་ལ་ལྷ་དང་དྲང་སྲོང་དང་ཕྱི་པ་དང་ནང་པའི་འཁོར་རྣམ་པ་བཞི་སོ་སོ་རང་རང་གི་སྟོན་པའི་ལུགས་སུ་གོ་བར་ཟད་དོ་ཞེས་པ་སྟེ། དེ་ཡང་ལྷ་རྣམས་ཀྱིས་གསོ་དཔྱད་འབུམ་པར་གོ་བ་དང་། དྲང་སྲོང་རྣམས་ཀྱིས་ཙ་ར་ཀ་སྡེ་བརྒྱད་དུ་བྱས་ཙང་ཙ་ར་ཀ་ཟེར་མཁན་དེ་ང་ཚོས་རྒྱ་གར་གྱི་དེ་ནས་གསོ་རིག་གི་ལུགས་གཅིག་ལ་ལྟར་ལུགས་ཟེར་ནས་མ་བྱུང་། གཞུང་ཆེ་བ་འདྲ་གཅིག་ལ་ཙ་ར་ཀ་ཟེར་གྱི་འདུག་བ། ག་རེ་ཟེར། ཙ་ར་ཀ་དང་ད་རུང་ཁ་ཤས་བརྗོད་པ། འོ་ད་དེ་གས་དེ་ཙ་ར་ཀ་དེ་དྲང་སྲོང་གི་ལུགས་ཟེར་ཅང་ཁོང་རྣམ་པ་ཡང་ཁོང་ཚོ་རེ་ནང་ལོགས་ལ་ཡང་ཁོ་རང་ལ་ཏིག་ཙམ་མ་འདྲ་བ་ཡོད། དྲང་སྲོང་གི་ལུགས་ཙ་ར་ཀ་སྡེ་བརྒྱད་དང་། ཕྱི་རོལ་པ་རྣམས་ཀྱི་དབང་དུ་ན་དབང་ཕྱུག་ནག་པོའི་རྒྱུད་དང་། ནང་པ་རྣམས་ཀྱིས་རིགས་གསུམ་མགོན་པོའི་སྐོར་དུ་དེ་ནས་གོ་བ་ཡིན་ནོ་ཞེས་སོ་སོ་སོ་གོ་གི་ཡོད་རེད། ཡིན་ན་གསུང་དུས་རྒྱུད་བཞི་འདི་གསུང་བ་རེད་ད། རྒྱུད་བཞིའི་ནང་དོན་དུ་གསུང་བ་རེད། གོ་དུས་འདི་འདྲ་ཅིག་གོ་གི་ཡོད་རེད། འོ་ད་དེ་དུས་བོད་པ་ཡོད་ཀྱི་མ་རེད་མ་གཏོགས་བོད་པ་ཅིག་ཡོད་ར་བྱས་ན་རྒྱུད་བཞི་ལ་གོ་གི་ཡོད་ཀྱི་རེད། རེད་པ། འོ་ད་དེ་འདྲ་བྱས་ནས་རེད། འོ་དེ་འདུག་ཟེར། ཨ་ལ་ས་བཅད་དེ་ཚིག་སོ་སོ་ལ་གོ་རྒྱུ་ག་རེ་འདུག་ག་ཡག་པོ་ཅིག་བྱས་ན་འདིའི་ས་བཅད་དེ་ཡག་པོ་འདུག་ག་མེད་པ་བྱས་ན་ལེབ་ལེབ་ལ་བཞག་ཟེར་ན་ད་རེད། ག་ད་ལེབ་ལེབ་ལ་བཞག་ན་ད་རེད། བྱས་ཙང་ས་བཅད་དེ་ཡོད་ན་ད་དོན་དག་ཁག་ཁག་རེད་འདུག་ག་ཚིག་གཅིག་ལ་ཡི་སྐོར་དམིགས་པ་ཁག་ཁག་རེད་འདུག་ག་འདི། སྟོན་པ་གསུངས་པའི་ཚིག་གཅིག་ལ་འཁོར་རྣམ་པ་བཞི་སོ་སོ་རང་སྟོན་པའི་ལུགས་སུ་གོ་བར་ཟད་དོ་ཟེར། ད་རྒྱུད་བཞི་འདི་ཉིད་མཆོག་གི་དྲང་སྲོང་ཡིན་པའི་སྐོར་དེ་ད་དེ་ང་ཚོ་ད་ལྟ་དངོས་སུ་ང་ཚོ་རང་གི་ཡུལ་གངས་ཅན་པ་གི་ལྟ་བུར་སྦྱར་ན་ཟེར་ནས་འདྲ་འདུག་འོ་དེ་ག་རེ་ཟེར། དེ་ནི་རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་པོར་བསྲངས་ནས་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པ་དྲང་སྲོང་གི་ལུགས་ཞེས་བྱ་བའོ། ཟེར་བ་འདི་རེད་ད། དེའི་དྲང་སྲོང་དེ་ད་གིན་གྱི་དྲང་སྲོང་ཙ་ར་ཀ་ཏི་གི་ལུགས་སུ་གོ་མཁན་གྱི་དྲང་སྲོང་དེ་མ་རེད་ད། ད་འདིའི་དྲང་སྲོང་ག་རེ། རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་པོར་སྲ། གཞན་གྱི་ཉེས་པ་མེད། དྲང་སྲོང་ཆེན་པོ་དེ་ག་ས་གོ་གི་ཡོད་པ། དྲང་སྲོང་མཆོག་ཏུ་གྱུར་པ་དང་དྲང་སྲོང་ཕལ་པ་དང་། འོ་ད་ཅི་དེ་མདོར་བསྡུས་ན་ད་འདི། འོ་དེ་འདྲ་རེད། ཞེས་པ་སྟེ། གཞུང་ལུགས་ཆེན་པོའི་དཔལ་ལྡན་རྒྱུད་བཞི་ཡོངས་གཏད་དང་བཅས་པ། དེ་ཡོངས་གཏད་དང་བཅས་པ་ཟེར་དུས་ཡོངས་གཏད་དེ་ཉིད་དངོས་གནས་བྱས་ན་རྒྱུད་བཞིའི་ནང་དོན་ལ་གི་ད་འོ་དེ་ག་རེ་ཁ་གསབ་ལྟ་བུ་ཅིག་ལ་བཞག་ཡོད་རེད། ཡོངས་གཏད་དང་བཅས་པ་འདི་ནི་ཚིག་དོན་ཉམས་སུ་ལེན་པ་པོ་རང་རང་གི་ལུས་ངག་ཡིད་གསུམ་དྲང་པོར་བསྲངས་ནས། ད་དེ་དྲང་པོར་བསྲངས་བསྲངས་ཟེར་ཨ་ལ་ང་ཚོ་ཚུར་གསོ་རིག་ལ་བྱས་ན་ལུས་ངག་ཡིད་གསུམ་གྱི་ནད་དེ་རང་ཉིད་མེད་པར་བཅོས་ཡས་ཡང་རེད་པ། ང་ཚོ་ཨ་ལ་སྨན་པ་ཡིན་ནའི་སྨན་པ་ཁོ་རང་གི་བླང་དོར་གྱི་གནས་ལ་བརྟེན་ནས་སོ་སོ་བདེ་ཐང་སྲུང་སྐྱོབ་བྱེད་ཡས་ལ་ང་ཚོ་རིག་པ་དེ་འཁྱེར་ནས་བྱེད་ཀྱི་ཡོད་རེད། དེ་མ་ཙམ་དུ་མ་ཟད་སོ་སོས་དེའི་ལག་ལེན་ལ་སོགས་པ་ཆ་ཚང་བ་ཅིག་སྦྱངས་ནས་འགྲོ་བ་གཞན་ནད་པ་གཞན་དག་གི་དེ་ནི་ལུས་ངག་ཡིད་གསུམ་དྲང་པོར་བསྲངས་བདེ་བར་གནས་པ་བཀོད་པར་བྱེད་ཡས། འོ་ད་དེ་འདྲ་ཅིག་གི་དོན་དག་ཡིན་དུས་བཅས་པ་འདི་ནི། རང་རང་གི་ལུས་ངག་ཡིད་གསུམ་དྲང་པོར་བསྲངས་ནས་གཞན་ཡང་ཕ་རོལ་པོ་རྣམས་ཀྱི་ཉེས་པ་རླུང་མཁྲིས་བད་ཀན་ཕྱི་སེར་འཁྲུགས་པའི་མི་སྙོམས་པ་མཐའ་དག་མགོ་སྙོམས་པར་བྱེད་པས་ན་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ཀྱི་ལུགས་སོ། ད་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་དང་ཡིད་ལས་སྐྱེས་གཉིས། དོན་དག་ཁོ་གཉིས་གཉིས་ཀ་ངོ་བོ་གཅིག་ཡིན་པ། སྤྲུལ་གཞི་ཁ་ཁ་རེད་མ་གཏོགས་ངོ་བོ་གཅིག་རེད། འདུག་ཟེར་ཅན་ད་ཨ་ལ་འདི་སྤྲུལ་པའི་སྐད་ཆ་བཤད་པ་རེད་པ། ལུགས་སོ་ཞེས་བྱ་བའོ། འོ་ད། ལེའུ་ཚན་དེ་ལ་ད། དེ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་གླེང་གཞིའི་ལེའུ་སྟེ་དང་པོའོ། ད་བདུད་རྩི་སྙིང་པོ་དང་དེ་འགྲེལ་བཤད་ཡི་རྒྱག་ཡོད་མི་འདུག་དེ་ངོ་མ་བྱས་ན་སྐྱོན་མི་འདུག་ག་ཁ་ཚ་མ་ཚ་ང་ཚོ་རོབ་ཙམ་ཞིག་བྱས་ཚར་རེད་རེད་པ། འོ་དེ་རེད། ལས་ད་གླེང་གཞི་ཞེས་པ་དེ་གླེང་བ་གི་གཞི། ཟེར་མ་ཚང་གོ་རྒྱུ་འདུག་ག་གླེང་བ་གི་གཞི། གླེང་གླེང་ཟེར་དུས་བཤད་པའི་སྐད་ཆ། བགྲོ་གླེང་བྱས་པའི་སྐད་ཆ། དེའི་གཞི་བྱས་ཙང་། རྒྱུ། གླེང་གཞི། འོ་དེ། འོ་ཡ། ད་དེ་དང་པོ་བྱས་རེད་པ། ད་ང་ཚོ་དུས་ཚོད་དབང་གིས་རྒྱས་བཤད་ཁོ་འདྲ་ངས་ཇ་ག་ཇ་ག་ཁོ་འདྲ་བྱེད་ཀྱི་མེད་ད། དོན་དག་ཏིག་ཙམ་ཅིག་ཕན་ཡས་ཀྱི་བསམ་བློ་རང་བཏང་རེད་པ། འོ་དེ་བྱས།